Voice of America རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཆོས་འབྲེལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་ཡུ་རོབ་ཡུལ་ཁག་ལ་མཛད་འཕྲིན་དབུ་འཛུགས་གནང་བའི་གནས་ཚུལ་ཕྱོགས་བསྡུས་དང་། དེ་ནང་བཞིན་ཨ་མི་རི་ཀས་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་མཚམས་འཇོག་བྱེད་མཁན་རྒྱལ་ཁབ་དེ་དག་ནས་ཨ་མི་རི་ཀའི་གཞུང་ཚབ་ཕྱིར་འཐེན་གནང་བའི་གནས་ཚུལ་དང་། རྒྱ་གར་ལྷོ་ཕྱོགས་སུ་སེ་ར་བྱེས་ཀྱི་གྲྭ་མང་དང་བླངས་རོགས་ཚོགས་ཀྱིས་འབྱུང་བའི་གོད་ཆག་ཕོག་པའི་རྒྱ་གར་དང་བོད་མི་རྣམས་ལ་རོགས་རམ་བྱེད་དགོས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་ནིའུ་ཡོག་གྲོང་ཁྱེར་དེ་བཞིན་པེན་སིལ་ཝེ་ནི་ཡ་མངའ་སྡེའི་ཤེང་སི་ཝེ་ལི་ས་གནས་བཅས་སུ། ཕྱི་ལོ་2001ལོར་ཕྱི་ཟླ་9པའི་ཚེས་11གི་ཉིན་མོ་དེ་ལ་ཨ་མི་རི་ཀའི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་འོག་ལ་མི་གྲངས་3000ལྷག་ཙམ་གྱི་ཚེ་སྲོག་ཤོར་བའི་གནས་ཚུལ་དེ་བྱུང་སྟེ་ལོ་ངོ་17འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ལོ་ངོ་17གྱི་སྔོན་དུ་ཕྱི་ཟླ་9པའི་ཚེས་11རེས་གཟའ་མིག་དམར་གྱི་ཉིན་མོ་དེར། འཇིགས་སྐུལ་རིང་ལུགས་པ་19ཡིས་འགྲུལ་སྐྱེལ་གནམ་གྲུ་བཞི་བཙན་ཁྲིད་ཁ་བསྒྱུར་བྱས་ཏེ། གནམ་གྲུ་གཉིས་ཀྱིས་ནིའུ་ཡོག་གྲོང་ཁྱེར་གྱི་འཛམ་གླིང་ཚོང་དོན་བསྟི་གནས་ཁང་ཆེན་གཉིས་དང་། གནམ་གྲུ་གཞན་གཅིག་གིས་རྒྱལ་སའི་ཉེ་འཁྲིས་སུ་ཡོད་པའི་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་ཐོག་ལ་འཕུར་གཏོང་བྱས་ཏེ། གཏོར་སྐྱོན་དེའི་ནང་ལ་མི་མང་སྟོང་ཕྲག་གསུམ་ལྷག་ཙམ་ཞིག་ཚེ་སྲོག་ཤོར་བ་དང་། ཡང་གནམ་གྲུ་བཞི་པ་དེའི་ནང་ཡོད་པའི་འགྲུལ་པ་ཚོས་འཇིགས་སྐུལ་བ་དེ་དག་ལ་འཐབ་རྒོལ་བྱས་ཏེ། པེན་སིལ་ཝེ་ནི་ཡའི་མངའ་སྡེའི་གྲོང་གསེབ་ས་གནས་ཤེང་སི་ཝེ་ལེ་དུ་བརྡབ་སྐྱོན་བྱུང་སྟེ། བཙན་ཁྲིད་པ་དང་འགྲུལ་པ་ཚང་མ་སྲོག་སྐྱོན་བྱུང་ཡོད་པ་རེད། ཁ་སང་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་མཛད་སྒོ་ཞིག་གི་ཐོག་ལ་དྲིལ་བུ་དཀྲོལ་ནས་ཚེ་སྲོག་ཤོར་བ་རྣམས་ཀྱི་མིང་སྒྲོག་སྦྱང་གནང་སྟེ། དོན་རྐྱེན་འདི་ལ་རྗེས་དྲན་ཞུས་ཡོད་པ་དང་། སྲིད་འཛིན་གཞོན་པ་མའིག་ཕེན་སི་གིས་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་གནོད་ཚབས་ཆེ་ཤོས་དེ་ནམ་ཡང་མ་བརྗེད་པར་དྲན་གསོ་བྱ་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་མའིག་ཕེན་སི་གིས་གསུངས་དོན། We must learn the lessons of 9/11 and remain ever vigilant. ང་ཚོས་9པའི་11གི་དོན་རྐྱེན་འདི་ནས་ངེས་པར་དུ་བསླབ་བྱ་བླངས་ནས། ང་ཚོའི་རྒྱལ་ཁབ་དང་མི་མང་སྲུང་སྐྱོབ་བྱེད་རྒྱུར་དུས་རྟག་ཏུ་དོགས་ཟོན་སྦས་གསང་བྱེད་དགོས། གཏོར་རྒོལ་དེ་དག་བྱེད་མཁན་འཇིགས་སྐུལ་བ་ཚོས་ང་ཚོའི་མི་མང་གི་ཚེ་སྲོག་འཕྲོག་པ་དང་། ཁང་ཆེན་གཏོར་བཤིག་བཏང་བ་ཙམ་ཞིག་མ་ཡིན་པར། ང་ཚོའི་སྙིང་སྟོབས་ཕམ་ཉེས་གཏོང་ཐབས་བྱས་ཡོད་ཀྱང་། ཁོང་ཚོ་ལམ་ལྷོང་བྱུང་ཡོད་མ་རེད། དུས་དྲན་གྱི་ཉིན་མོ་འདི་ལ་ནིའུ་ཡོག་གྲོང་ཁྱེར་དུ་དེ་སྔ་སྐབས་ཤིག་ལ་འཛམ་གླིང་ཚོང་དོན་བསྟི་གནས་ཁང་ཆེན་གཉིས་གནས་ཡུལ་དེར། 9པའི་11གི་ཉིན་མོ་དེར་ཚེ་སྲོག་ཤོར་བ་རྣམས་ཀྱི་ཤུལ་འཛིན་ནང་མི་གཉེན་འཁོར་རྣམས་གཙོས་པའི་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། རྗེས་དྲན་གྱི་མཛད་སྒོ་དེའི་ཐོག་ལ་ཚེ་འདས་རྣམས་ཀྱི་མིང་སྒྲོག་སྦྱང་གནང་བ་དང་། མྱ་ངན་རྗེས་དྲན་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་སྐུ་ཟླ་ལྕམ་མེ་ལ་ནི་ཡ་རྣམ་གཉིས་ཀྱིས་ཤེང་སི་ཝེ་ལི་གྲོང་གསེབ་ས་གནས་སུ་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་ཨང་གྲངས་95པ་བརྡབ་སྐྱོན་བྱུང་བ་དེར། དྲན་རྟེན་གསར་བཞེངས་བྱས་པའི་སྒོ་འབྱེད་ཀྱི་མཛད་སྒོ་དེ་ལ་ཕེབས་ཞུགས་གནང་ཡོད་པ་རེད། སྲིད་འཛིན་ཏྲམ་གྱིས་འགྲུལ་སྐྱེལ་གནམ་གྲུ་ཨང་གྲངས་95གྱི་འགྲུལ་པ་དེ་དག་གི་དཔའ་མཛངས་སྙིང་སྟོབས་ལ་བརྟེན་ནས་ས་གནས་འདི་དྲན་རྟེན་གྱི་གནས་རྩ་ཆེན་ཞིག་ཏུ་གྱུར་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཏྲམ་གྱིས་གསུངས་དོན། A piece of America's heart is buried. ས་གནས་འདིར་ཨ་མི་རི་ཀའི་སྙིང་གི་ཆ་ཤས་ཤིག་སྦས་འཇོག་བྱས་ཡོད་པ་འདི་ནས། གནམ་གྲུ་ཨང་གྲངས་95གྱི་འགྲུལ་པ་དཔའ་བོ་དེ་དག་གི་བརྗིད་ཉམས་དང་བློ་སྟོབས་དང་འདྲ་མཚུངས་ཤིག་ང་ཚོའི་མི་ཚེའི་ནང་ལ་ཆོད་སེམས་གསར་པ་ཞིག་སྐྱེ་འཕེལ་བྱུང་ཡོད། ས་གནས་འདི་ནི་ཨ་མི་རི་ཀའི་གདོང་ལེན་སྙིང་སྟོབས་ཀྱི་དྲན་རྟེན་ཞིག་རེད། འཇིགས་སྐུལ་པ་ཨོ་ས་མ་བིན་ལ་ཏན་གྱིས་འགོ་ཁྲིད་པའི་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་རང་སྲོག་བློས་གཏོང་གི་གཏོར་རྒོལ་དེ་དག་བྱས་པའི་འགན་ཁག་ངོས་ལེན་བྱས་ཡོད་པ་དང་། དེའི་མཇུག་འབྲས་སུ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀས་འགོ་ཁྲིད་པའི་ད་བར་ལོ་ངོ་17ལྷག་ཙམ་སོང་བའི་དམག་འཁྲུག་དེ་འགོ་འཛུགས་བྱས་ཡོད་པ་རེད། ཕྱི་ལོ་2011གི་ལོ་ལ་ཨ་མི་རི་ཀའི་དམིགས་བསལ་དཔུང་སྡེ་ཡིས་པ་ཀི་སི་ཐན་གྱི་གྲོང་ཁྱེར་ཨ་བྷོ་ར་བཱད་དུ་གམ་གནས་ཤིག་ཏུ་ཨོ་ས་མ་བིན་ལ་ཏན་བསད་ནས་ལོ་ངོ་10ཙམ་གྱི་རིང་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་འཚོལ་ཞིབ་ཀྱི་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་བྱས་ཡོད་ཀྱང་། ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དང་འཇིགས་སྐུལ་རིང་ལུགས་པར་འགོག་རྒོལ་གྱི་འཐབ་རྩོད་ལས་འགུལ་འདི་ནི་ད་ལྟ་ཡང་མཇུག་སྐྱོང་བྱེད་རྒྱུར་ལྷག་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕྱི་ནང་གི་དད་ལྡན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་བསྒྲུབས་པའི་རྗེས་སུ་བཞུགས་སྒར་ནས་ཕེབས་ཐོན་གནང་སྟེ་ཡུ་རོབ་ཡུལ་ཁག་ལ་ཆིབས་བསྒྱུར་གནང་སྟེ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་དད་ལྡན་པ་གཙོ་བོར་གྱུར་པའི་ཆོས་ཞུ་བ་སྟོང་ཕྲག་6མིན་ཙམ་ཞིག་ལ། ཕྱི་ཚེས་4ནས་ཉིན་གྲངས་བཞིའི་རིང་ལ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བའི་འགྲེལ་བ་བུདྡྷ་པཱ་ལི་ཏའི་བཀའ་ཁྲིད་སྩལ་གནང་མཛད་དེ་སྔོན་འགྲོའི་བཀའ་སློབ་ཀྱི་ནང་ལ། སྤྱིར་འཛམ་གླིང་འདིའི་ནང་ལ་འགྲོ་བ་མི་རིགས་གཙོས་པའི་སྐྱེ་འགྲོ་ཀུན་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པ་གཅིག་གྱུར་ཡིན་པས། མཐར་ཐུག་གི་བདེ་བ་དེ་ནི་ནང་སེམས་ཀྱི་བདེ་བར་ཐུག་ཡོད་པ་ལས། ཕྱི་དངོས་པོའི་མཐུན་རྐྱེན་གྱིས་ནང་སེམས་ཀྱི་བདེ་བ་བསྐྲུན་མ་ཐུབ་པར་བརྟེན། ནང་སེམས་རྒྱུད་འདུལ་ཐབས་སུ་ནང་ཆོས་ཤེས་ཡོན་སློབ་གཉེར་བྱ་རྒྱུ་དེ་གལ་ཆེན་པོ་ཡིན་ཅེས་ལམ་སྟོན་གནང་སྟེ། གསུང་ཆོས་གྲུབ་པའི་རྗེས་སུ་སྐལ་ལྡན་ཆོས་ཞུ་བ་ཚོ་ལ་སེམས་བསྐྱེད་ཀྱི་སྡོམ་པ་འབུམ་ཆོག་དང་། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བཀའ་དྲིན་སྩལ་གནང་སྟེ། ཆོས་འབྲེལ་གྱི་མཛད་རིམ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་9་པའི་ཚེས་10འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་ནས་ཕེབས་ཐོན་གནང་སྟེ། ཡུ་རོབ་ཀྱི་ཡུལ་ཁག་ཅིག་ལ་མང་གཙོ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་གྱི་སླད་ཆིབས་བསྒྱུར་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་ནང་ལ་མཛད་རིམ་ཐོག་མ་དེ་ཁ་སང་ཕྱི་ཟླ་9་པའི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་སུའི་ཌེན་ཡུལ་གྱི་ནང་ལ་ཞབས་སོར་འཁོད་པའི་སྐབས་དེར། བོད་མི་དང་ཕྱི་རྒྱལ་གྱི་མི་རིགས་ཚོས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་རིང་ཕྱི་ཟླ་9་པའི་ཚེས་12་ཀྱི་ཉིན་མོ་སུའི་ཌེན་ཡུལ་གྱི་གྲོང་ཁྱེར་མེལ་མོ་རུ་སུའི་ཌེན་གྱི་རོགས་སྐྱོབ་ཚོགས་པ་IM ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་དང་ཞི་བདེའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་ལ་འགྲོ་བ་མི་རིགས་ཐེར་འབུམ་7་ལྷག་ཙམ་ཡོད་པ་ཚང་མ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་གཞིར་འཛིན་ནས། ང་ཚོ་ཚང་མས་འགྲོ་བ་མིའི་ལྷན་སྐྱེས་སུ་ཡོད་པའི་བྱམས་སྙིང་རྗེའི་རང་བཞིན་དེ་གོང་མཐོར་བཏང་སྟེ། ཞི་བདེ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དབྱིན་ཡུལ་དུ་ཡོད་པའི་བོད་ཀྱི་དོན་གཅོད་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་དོན་ལྟར། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའི་ཌེན་དང་དེའི་ཉེ་འཁོར་གྱི་རྒྱལ་ཁབ་ཁག་ཏུ་གནས་སྡོད་བོད་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བ་དང་། སུའི་ཌེན་གྱི་གསར་འགྱུར་བརྒྱུད་ལམ་ཆེ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུ་རྒྱུ་བཅས་ཀྱི་མཛད་རིམ་ཁག་ཅིག་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རྒྱ་ནག་གིས་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་དབྱེ་འབྱེད་དང་ཆོས་དད་རང་དབང་དང་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་ལྟ་སྲུང་དང་དམ་དྲག་ནན་ཏན་བྱེད་ཀྱི་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་གནང་བ་དང་འབྲེལ། ཨ་མི་རི་ཀའི་སྲིད་གཞུང་གིས་ཀྱང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་བྱ་སྤྱོད་འདི་དག་ལ་བརྟེན་ནས་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཁག་ཅིག་དང་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་དཔལ་འབྱོར་གྱི་དམ་དྲག་ཉེས་ཆད་བཀོད་འདོམས་གནང་རྒྱུར་དགོངས་བཞེས་གནང་བཞིན་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་འགོ་བརྗོད་དུ། ལྟ་བའི་ནད་འབུ་ཚར་གཅོད། རྒྱ་ནག་ཤིན་ཅང་མི་རིགས་ཀྱི་ཐོག་ལ་བཙན་གནོན་གྱི་ལས་འགུལ་ཞེས་འཁོད་པའི་ཤོག་ལྷེ་117་གྱི་ལས་དོན་སྙན་ཐོ་གསར་པ་ཞིག་གསལ་བསྒྲགས་གནང་བ་དེའི་ནང་ལ། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ས་ཡ་1་ལྷག་ཙམ་ཞིག་བཙན་དབང་གིས་བཀག་ཉར་ཁང་ཁག་ཏུ་ལྟ་སྲུང་ནན་པོའི་འོག་ལ་དོ་དམ་བྱེད་པ་དང་། སྡུག་སྦྱོང་མནར་གཅོད་གཏོང་བ་དང་། རྒྱུན་ལྡན་མི་ཚེའི་འཚོ་བའི་ནང་ལ་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་ཡོངས་ཁྱབ་ཀྱི་སྟངས་འཛིན་དང་། དེ་བཞིན་ཆོས་དད་ཀྱི་བྱེད་སྒོ་ཁག་ལ་དམ་དྲག་ཆབ་སྲིད་ཀྱི་སློབ་གསོ་ཁང་ཟེར་བ་དེ་དག་གི་ནང་ལ་ཆབ་སྲིད་ཀྱི་སློབ་གསོ་སྤྲོད་པ་སོགས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་བྱ་སྤྱོད་ཟེར་བ་ཞིབ་ཕྲ་ཁག་ཅིག་ཐེར་འདོན་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ལས་དོན་སྙན་ཐོ་གསར་པ་འདི་ནི། དེ་སྔ་བཀག་ཉར་དོ་དམ་ཁང་དེ་དག་གི་ནང་ཚུད་པ་དང་། དེ་དག་གི་གཉེན་ཚན་38་ཐེ་བའི་ཤིན་ཅང་གི་ས་ཁུལ་ཁག་14་ལྷག་གི་ནང་ལ། བཀག་ཉར་ཁང་ཁག་ཏུ་ཆབ་སྲིད་ཀྱི་སློབ་གསོ་སྤེལ་ཡུལ་མི་58་ལ་བཅར་འདྲི་བྱས་ཏེ། དངོས་ཡོད་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ཡིན་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤི་ཡའི་སྡེ་ཚན་གྱི་འགོ་འཛིན་སྐུ་ཞབས་Brad Adams་གིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་ནང་ལ། རྒྱ་ནག་གཞུང་གི་སྲིད་བྱུས་འདི་ནི་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་ཆེད་མངགས་དམིགས་པའི་དྲག་གནོན་གྱི་བྱ་ཐབས་ཤིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྐུ་ཞབས་Brad Adams་གིས་བརྗོད་དོན། But this is a systematic campaign, top to bottom, approved by the leadership in Beijing, carried out by the Communist Party in Xinjiang province. རྒྱ་ནག་གི་བྱ་ཐབས་འདི་ནི་རྒྱ་ནག་པེ་ཅིན་སྲིད་གཞུང་གི་འགོ་ཁྲིད་ཀྱི་བཀའ་འཁྲོལ་དང་། དམར་ཤོག་གུང་ཁྲན་ཏང་གིས་ལག་ལེན་བསྟར་བའི་མཐོ་རིམ་ནས་དམའ་རིམ་བར་གྱི་བརྒྱུད་རིམ་ལྡན་པའི་སྒོ་ནས་ཤིན་ཅང་ཡུ་གུར་ཁ་ཆེ་མི་རིགས་དེ་དག་གི་ཐོག་ལ་དམིགས་སུ་བཀར་ནས་བཙན་དབང་གིས་བཀག་ཉར་ཁང་ཁག་ཏུ་དོ་དམ་བྱས་པ་དང་། སྡུག་སྦྱོང་མནར་གཅོད། ཁོང་ཚོའི་ཁ་ཆེ་མི་རིགས་ཀྱི་ངོ་བོ་དང་སྲོལ་རྒྱུན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་དག་བཀག་འགོག་བྱེད་ཐབས་ཀྱི་སྲིད་བྱུས་ཤིག་རེད་ཅེས་གསུངས་ཡོད་པ་རེད། ཕྱི་ལོ་2009་ཡི་ལོ་ལ་ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་མི་རིགས་དང་རྒྱ་མི་རིགས་ཀྱི་དབར་ལ་འཁོན་འཁྲུག་གི་རྙོག་ཟིང་དེ་དག་བྱུང་བ་ནས་བཟུང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཤིན་ཅང་གི་ནང་ལ་དྲག་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་འདི་འགོ་འཛུགས་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བརྗོད་དོན་བྱས་ན། ལོ་གཉིས་ཀྱི་སྔོན་དུ་ཕྱི་ལོ་2016་གི་ལོ་མཇུག་ཙམ་དུ་རྒྱ་ནག་གུང་ཁྲན་ཏང་གིས་བོད་རང་སྐྱོང་ལྗོངས་ཀྱི་ཐོག་ལ་སྤྱི་ཁྱབ་དྲུང་ཆེ་ཁྲེན་ཅུན་གོ་གནས་སྤོ་བྱས་ཏེ། ཤིན་ཅང་ཞིང་ཆེན་གྱི་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེར་བསྐོ་བཞག་བྱས་པ་ནས་བཟུང་། ཤིན་ཅང་གི་ནང་ལ་དྲག་རྡུང་གི་ལས་འགུལ་ཟེར་བ་དེ་ཁ་ཆེ་མི་རིགས་ཀྱི་ཐོག་ལ་དྲག་གནོན་གྱི་ལས་འགུལ་ཚབས་ཆེ་རུ་བཏང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགོ་འཛིན་ལྕམ་སོ་ཧྥི་ཡ་རི་ཆར་སན་གྱིས། རྒྱ་ནག་གཞུང་གིས་ཤིན་ཅང་གི་ནང་ལ་འདས་པའི་ལོ་ངོ་བཅུ་ཕྲག་གི་ནང་ལ་མཐོང་མྱོང་མེད་པའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་ལས་འགུལ་ཚབས་ཆེ་ཞིག་སྤེལ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ལྕམ་སོ་ཧྥི་ཡ་རི་ཆར་སན་གྱིས་གསུངས་དོན། And since the new party secretary Chen Quanguo came to power in the region two years ago. ཁྲེན་ཅུན་གོ་སྲིད་དབང་གི་ཐོག་ལ་སླེབས་པ་ནས་བཟུང་རྡུང་རྡེག་ཚ་ནན་ནམ་དྲག་རྡུང་ཟེར་བའི་ལས་འགུལ་དེ་ཤུགས་ཆེ་རུ་བཏང་ཡོད་རེད། ལས་འགུལ་འདི་ཡིག་ཐོག་ཏུ་འཇིགས་སྐུལ་རིང་ལུགས་པའི་ཉེན་ཁ་འགོག་ཐབས་ཟེར་གྱི་ཡོད་ཀྱང་། དོན་དངོས་སུ་ལས་འགུལ་འདིའི་འོག་ལ་མངའ་ཁུལ་འདི་ཡོངས་རྫོགས་ཀྱི་ནང་ལ་མི་མང་ཚོ་ལ་གུང་ཁྲན་ཏང་དང་སྲིད་གཞུང་ལ་དགའ་ཞེན་གྱི་དམ་བཅའ་ལེན་རྒྱུར་བཙན་དབང་གཏོང་རྒྱུར། ཆབ་སྲིད་ཀྱི་སློབ་གསོ་བཀག་ཉར་ཁང་དེ་དག་གི་ནང་ལ་ཁ་ཆེ་མི་རིགས་རྣམས་དོ་དམ་དང་སྡུག་སྦྱོང་མནར་གཅོད་སོགས་བཙན་གནོན་གྱི་བྱ་སྤྱོད་དེ་དག་ལག་ལེན་བསྟར་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་བཀག་འགོག་གི་ལྷན་ཚོགས་ཀྱིས་གྲོང་ཁྱེར་ཇི་ནི་ཝའི་ནང་ལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་རྒྱ་ནག་གི་དཔོན་རིགས་ཚོ་ལ་ཐད་ཀར་གདོང་གཏུག་བྱས་ཏེ། ཤིན་ཅང་གི་ནང་ལ་ཆབ་སྲིད་སློབ་གསོ་ཁང་ཟེར་བ་དེ་དག་གི་སྐོར་ལ་དྲི་རྩད་ཚ་ནན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་འདིའི་ནང་དོན་ཁག་ལ་ངོས་ལེན་བྱེད་ཀྱི་མེད་ཀྱང་། ལས་དོན་སྙན་ཐོ་དེའི་ནང་ལ། ཤིན་ཅང་ནི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་བྲལ་བའི་མངའ་ཁུལ་ཞིག་ཏུ་གྱུར་ཡོད་ཅེས་སྐྱོན་འཛུགས་གནང་ཡོད་པ་རེད། དེའི་བར་ན་ནིའུ་ཡོག་ཊའིམ་གསར་ཤོག་གིས་ཨ་མི་རི་ཀའི་གཞུང་ཞབས་ལས་ཐོག་དང་ཟུར་པ་ཁག་ཅིག་གི་གསུང་དོན་ལུང་དྲངས་ནས་བརྗོད་དོན་ལྟར་ན། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཤིན་ཅང་གི་ནང་ལ་བཀག་ཉར་བཙོན་ར་དེ་དག་གི་ནང་ལ་ཡུ་གུར་ཁ་ཆེ་མི་རིགས་སྟོང་ཕྲག་མང་པོ་བཀག་ཉར་དང་སྡུག་སྦྱོང་མནར་གཅོད་བཏང་བའི་བྱས་ཉེས་དང་འབྲེལ་ཡོད། རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཁག་ཅིག་དང་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་དཔལ་འབྱོར་གྱི་ཉེས་ཆད་གཏོང་རྒྱུར་དགོངས་བཞེས་གནང་བཞིན་ཡོད་པ་རེད། གསར་ཤོག་དེས་བརྗོད་དོན་བྱས་ན། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དང་། ཕྱི་སྲིད་དང་ནོར་སྲིད་ལྷན་ཁང་བཅས་ཀྱི་གཞུང་འབྲེལ་མི་སྣ་ཁག་གིས། ཉེ་ལམ་ཟླ་ཤས་ཀྱི་རིང་ལ། རྒྱ་ནག་སྲིད་གཞུང་གིས་ཁ་ཆེ་མི་རིགས་ཀྱི་ཐོག་ལ་དབྱེ་འབྱེད་དང་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་འདི་དག་ལ་སྐྱོན་བརྗོད་དང་འབྲེལ། ཤིན་ཅང་གི་འགོ་འཛིན་ཁྲེན་ཆོན་གོ་ཐེ་བའི་རྒྱ་ནག་གི་དཔོན་རིགས་བདུན་གྱི་ཐོག་ལ། དཔལ་འབྱོར་གྱི་ཉེས་ཆད་དམ་དྲག་བཀོད་འདོམས་བྱེད་རྒྱུར་དགོངས་བཞེས་གནང་བཞིན་པ་རེད། ཨ་མི་རི་ཀས་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་མཚམས་འཇོག་བྱེད་མཁན་ལེ་ཏིན་ཨ་མི་རི་ཀའི་རྒྱལ་ཁབ་གསུམ་ནས་ཨ་མི་རི་ཀའི་གཞུང་ཚབ་ཕྱིར་འཐེན་གནང་སྟེ། རྒྱ་ནག་གནང་བ་དེ་ལ་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། ཨ་མི་རི་ཀ་དང་རང་ཉིད་ཀྱིས་ཀྱང་ལོ་ངོ་བཅུ་ཕྲག་གི་སྔོན་དུ་རྒྱ་ནག་པེ་ཅིན་སྲིད་གཞུང་ལ་ངོས་འཛིན་བྱས་པ་དེ་མ་བརྗེད་པ་བྱེད་དགོས་ལུགས་བརྗོད་ཡོད་པའི་སྐོར་ལ། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། ད་རེས་ཉེ་ཆར་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་གིས་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་མཚམས་འཇོག་བྱས་པ་དང་། མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་ཚུལ་གྱི་གནས་སྟངས་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གིས་བློ་འཚབ་བྱེད་བཞིན་པའི་སྐབས་འདིར། གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་དར་ནོ་རེད་ཀྱིས་གསལ་བསྒྲགས་ཤིག་གནང་བའི་ནང་ལ། ཨ་མི་རི་ཀས་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་དང་ཨེལ་སལ་ཝ་ཌོར་དང་པེ་ན་མ་བཅས་ཀྱི་ནང་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཀྱི་འགོ་འཛིན་མི་སྣ་དེ་དག་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བཀའ་འགུག་གནང་སྟེ། དབུས་ཕྱོགས་ཨ་མི་རི་ཀ་དང་ཁེ་རི་བྷེན་རྒྱ་མཚོ་མངའ་ཁུལ་ཡོངས་ཁྱབ་ཀྱི་ནང་ལ་ནུས་ཤུགས་ལྡན་པ་དང་རང་དབང་ཅན་གྱི་དམངས་གཙོའི་སྒྲིག་འཛུགས་བསྟི་གནས་ཁག་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་བའི་ལོ་ཤས་ཀྱི་དུས་རིང་ལ་རྒྱ་ནག་གིས་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་རྒྱུན་འཛིན་བྱེད་མཁན་རྒྱལ་ཁབ་ཁག་ཅིག་རྒྱ་ནག་གི་ཕྱོགས་སུ་ཁ་བསྒྱུར་བྱས་ཐུབ་ཡོད་པ་དང་། ད་ཆ་ཐའེ་ཝན་ལ་ངོས་འཛིན་བྱེད་མཁན་རྒྱལ་ཁབ་17་མ་གཏོགས་ལྷག་མེད་པས། དེ་དག་ནི་ཡེ་ཤུའི་གདན་ས་ཝེ་ཊི་ཀན་དང་སུའ་ཛི་ལན་ཡུལ་དེ་གཉིས་མ་གཏོགས། དེ་མིན་ཞི་བདེ་རྒྱ་མཚོ་དང་ཁེ་རི་བྷེན་རྒྱ་མཚོའི་མངའ་ཁུལ་གྱི་མཚོ་གླིང་ཁག་དང་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་དེ་དག་ཡིན་པ་རེད། འོན་ཀྱང་ཉེ་ཆར་ཟླ་བ་སྔོན་མའི་ནང་ལ་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཨེལ་སལ་ཝ་ཌོར་གྱིས་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་མཚམས་འཇོག་བྱས་པའི་རྐྱེན་གྱིས། ཉེ་ཆར་གྱི་འགྱུར་འགྲོས་དེ་དག་ལ་བརྟེན་ནས་ཨ་མི་རི་ཀའི་གཞུང་གིས་དབུས་ཕྱོགས་ཨ་མི་རི་ཀའི་ནང་ལ་ཐའེ་ཝན་ལ་ངོས་འཛིན་བྱེད་མཁན་རྒྱལ་ཁབ་ལྷག་འཕྲོས་བེ་ལིས་དང་གུའ་ཏེ་མ་ལ་དང་ཧུན་ཌུ་རཱས། ནི་ཀི་ར་གུ་དེ་དག་གིས་ཀྱང་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་མཚམས་འཇོག་བྱེད་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། དེའི་བར་ན་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀས་ཐའེ་ཝན་དང་ཕྱི་འབྲེལ་མཚམས་འཇོག་བྱེད་མཁན་རྒྱལ་ཁབ་གསུམ་ནས་ཨ་མི་རི་ཀའི་གཞུང་ཚབ་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་བ་དེ་ལ། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བརྡ་ལན་ཞིག་བྱས་པ་དེའི་ནང་། རྒྱལ་ཁབ་གང་ཞིག་དང་མཉམ་དུ་ཕྱི་སྲིད་འབྲེལ་ལམ་འཇོག་མིན་གྱི་ཐག་གཅོད་དེ་ནི་རྒྱལ་སྲིད་མངའ་དབང་ལྡན་པའི་རྒྱལ་ཁབ་ཞིག་གི་ཐོབ་ཐང་ཡིན་པ་དེ་ལ་བརྩི་བཀུར་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཁྲིམས་དོན་གྲོས་ཆོད་ཞིག་གཏན་འབེབས་གནང་བ་དེའི་འོག་ལ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས། ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་མཚམས་འཇོག་བྱེད་མཁན་རྒྱལ་ཁབ་དེའི་རིགས་ཀྱི་ཐོག་ལ་ཨ་མི་རི་ཀའི་འབྲེལ་ལམ་གྱི་གནས་རིམ་དམའ་རུ་གཏོང་རྒྱུ་དང་། དེ་བཞིན་རྒྱལ་ཁབ་དེ་རིགས་ལ་ཨ་མི་རི་ཀའི་དཔལ་འབྱོར་གྱི་རོགས་རམ་དེ་དག་མཚམས་འཇོག་བྱས་ཆོག་པའི་དབང་ཚད་བཀའ་འཁྲོལ་གནང་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་ཐའེ་ཝན་གྱི་རང་བཙན་རྩོད་ལེན་བྱེད་ཀྱི་ཡོད་པའི་བློ་དོགས་བྱེད་ཀྱི་ཡོད་ཀྱང་། སྲིད་འཛིན་ཚའེ་ཡིང་ཝེན་གྱིས་རྒྱ་ནག་དང་ཐའེ་ཝན་གྱི་དབར་ལ་ད་ལྟའི་གནས་བབ་དེ་རྒྱུན་འཛིན་བྱེད་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་དང་། འོན་ཀྱང་ཁོང་གིས་ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་དང་བདེ་འཇགས་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་ཆར་ཕྱི་ཟླ་8་པའི་ནང་ལ་རྒྱ་གར་ལྷོ་ཕྱོགས་སུ་ཆུ་ལོག་གི་དཀའ་ངལ་ཤུགས་ཆེ་འཕྲད་པའི་མཚམས་འདིར་སེ་ར་བྱེས་གྲྭ་མང་དང་བླངས་རོགས་སྐྱོར་ཚོགས་པས་ས་གནས་ཀྱི་རྒྱ་གར་མི་མང་ཚོ་ལ་རོགས་པ་བྱས་པ་མ་ཟད། ཞལ་འདེབས་ཀྱི་མ་དངུལ་ལྷག་མ་དེ་དག་མུ་མཐུད་ནས་ཕྱི་ཟླ་9་པའི་ནང་ལ་སྦེ་ལ་ཀུ་པེའི་གཞིས་ཆགས་སུ་རྒན་གསོ་ཁང་དང་དེ་ནང་བཞིན་ས་གནས་ཀྱི་རྒྱ་གར་གྱི་དྭ་ཕྲུག་ཚོ་ལ་རོགས་རམ་བྱས་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འདི་ལོའི་ཕྱི་ཟླ་8་པར་རྒྱ་གར་ལྷོ་ཕྱོགས་ཁུལ་དུ་ལོ་ངོ་བཅུ་ཕྲག་མང་པོར་བྱུང་མྱོང་མེད་པ་ཆར་པ་ཤུགས་ཆེན་པོ་ཉིན་བསྟུད་མར་བཏང་བར་བརྟེན། རྒྱུན་ལྡན་མ་ཡིན་པའི་གནས་སྟངས་འོག་ཁྱིམ་མཚེས་རྒྱ་གར་བ་ཀོ་ཏྲེ་གུ་རྫོང་ཁོངས་སུ་དཀའ་ངལ་ཆེན་པོ་འཕྲད་པའི་དུས་སུ། བོད་མི་ཚོས་རོགས་སྐྱོར་གྱི་ལས་གཞི་ས་གནས་རྒྱ་གར་བ་ཚོར་མཁོ་གནད་ཡོད་པ་བཞིན་ཕན་ཐོགས་བྱས་ཡོད་པ་རེད། སེ་ར་བྱེས་གྲྭ་མང་དང་བླངས་རོགས་སྐྱོར་ཚོགས་པས་ས་གནས་སུ་རོགས་རམ་བྱེད་ཆེད་ཞལ་འདེབས་དངུལ་བསྡུས་ཏེ། ཆུ་ལོག་གི་སྔ་རྗེས་སུ་རོགས་རམ་བྱས་ཡོད་པའི་སྐོར་རོགས་སྐྱོར་ཚོགས་པའི་འགན་འཁུར་བ་སྐུ་ཞབས་སྲོང་བཙན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། ད་ང་ཚོ་ཞལ་འདེབས་བསྡུ་ཡ་དེ་ཚོ་ད་ཀུན་སློང་འདྲ་བོ་དེ་ག་འདྲ་བྱུང་ཟེར་ན། ད་ང་ཚོ་ཉིན་གུང་ད་ལོ་འདི་སྦེ་ལ་ཀུ་པེ་ཉེ་འཁོར་དུ་ཆར་པ་ཤུགས་ཆེན་པོ་བབས། ཨ་ནི་དེ་རྒྱ་གར་ཡུལ་མི་མང་པོར་དཀའ་ངལ་འཕྲད་རེད་བ། དེ་འཕྲད་དུས་ད་ང་ཚོས་སེ་ར་ལ་དེ་ཟེར་སྐྱེལ་འདྲེན་ཚོགས་པ་ཞིག་ཡོད་རེད། སྐྱེལ་འདྲེན་ཚོགས་པ་དེའི་ནང་ལ་ཡ་ཅིག་སྐད་ཆ་བྱུང་བྱས། ད་ང་ཚོས་ས་གནས་ཡུལ་མི་ལ་ཅིག་དཀའ་ངལ་འཕྲད་དུས་ཡང་ཅིག་ཚང་མ་ཅིག་འདུག་ཟེར་ལྟད་མོ་ལྟ་བསྡད་ཡ་མ་ཡིན་པ་ཅིག་བྱེད་དགོས་འདུག་ཟེར་བ། ང་ཚོ་ག་དུས་ཡིན་ན་གོང་ས་མཆོག་གིས་ཅིག་ཡུལ་མི་སྐྱོ་པོ་དེ་ཚོ་ལ་ཅིག་རོགས་པ་བྱེད་དགོས་ཟེར་ག་དུས་ཡིན་ན་བཀའ་གནང་གི་ཡོད་རེད། ལྷག་པར་དུ་ད་ལོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ཅིག་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལོ་སྲུང་བརྩི་བྱེད་དགོས་རེད། བྱས་ཙང་ང་ཚོ་ད་ཅིག་བྱེད་ཐུབ་ན་དེ་ཚོ་ལ་ཡང་ཅིག་ ཤ་བ་ཁྲི་འདི་ཚོ་འདྲ་བོ་ཆགས་ས་རེད་ཟེར། ཨ་ནི་ལྷག་པར་དུ་ང་ཚོ་ས་གནས་ཉེ་འཁོར་དང་ཡུལ་མི་དེ་ཚོ་དེ་ག་དུས་ཡིན་ན་པ་ད་ག་ན་མཉམ་དུ་ཤི་བྱེད་བསྡད་དགོས་རེད་བ། དེ་ལ་ཁོང་ཚོར་དཀའ་ངལ་འཕྲད་དུས་ང་ཚོ་དེ་གང་ཐུབ་ཐུབ་བྱེད་ཐུབ་ན་ཨ་ནི་ཡག་པོ་འདུག་ཟེར་འདུག་ཟེར་སྐད་ཆ་བྱུང་རེད། དེ་ཡིན་དུས་ད་ང་ཚོ་ས་གནས་ཨ་ནི་ཅིག་མར་འགྲོ་ནི་ད་ང་ཚོ་གྲྭ་པ་ཚོ་འགྲོ་ནི་རོགས་པ་བྱེད་དགོས་ན་དེ་སྟབས་བདེ་པོ་མི་འདུག་དེ་ཡིན་ཙང་ད་ང་ཚོས་ཞལ་འདེབས་བསྡུ་ཡ་དེ་ཡག་ཤོས་རེད་ཤག་ཟེར་ནས་ཞལ་འདེབས་བསྡུས། ཞལ་འདེབས་བསྡུས་ནི་ད་ཞལ་འདེབས་ཨ་ནི་300,000ལྷག་ཙམ་འདུག་ཟེར་འབྱོར་རེད། སེ་ར་བྱེས་དང་བླངས་རོགས་སྐྱོར་ཚོགས་པར་ཞལ་འདེབས་དངུལ་ཁྱོན་བསྡོམས་ཧིན་སྒོར་314,000ལྷག་བྱུང་བ་རྣམས་རོགས་སྐྱོར་ལས་གཞིའི་ཆེད་ཆུ་ལོག་སྐབས་སུ་ཀོ་ཏྲ་གུ་རྫོང་ཁོངས་ཀྱི་མ་ཏྲ་ཀེ་རེ་རུ་སེ་ར་བྱེས་དང་བླངས་ཚོགས་པ་གཙོས་པའི་ཚོགས་པ་གསུམ་ཐུན་མོང་གིས་ས་གནས་རྒྱ་གར་བར་རོགས་པ་བྱས་འདུག་དེ་རྗེས་སེ་ར་བྱེས་དང་བླངས་ཚོགས་པས་ཞལ་འདེབས་དངུལ་ལྷག་བྱུང་སྟེ། ཕྱི་ཟླ་9པའི་ཚེས་ཤར་དུ་རྒྱ་གར་གྱི་ས་གནས་སན་ཏི་ཀོ་པའི་ཉེ་འདབས་གྲོང་གསེབ་གསུམ་ལ་དངུལ་དང་བཟའ་བཅའ་ཕུལ་འདུག་ད་དུང་གཞིས་ཆགས་བེ་ལ་ཀུ་པིར་ཡོད་པ་ནང་སྲིད་ལས་ཁུངས་ཁྱབ་ཁོངས་ལུགས་བསམ་གྱི་རྒན་གསོ་ཁང་གི་རྒན་རྒོན་45ལ་ཉིན་གུང་ཞལ་ལག་བཏང་པ་དང་། རྩམ་པ་ཀི་ལོ་གི་རམ་100ཐམ་པ་ཕུལ་འདུག་རོགས་རམ་ལས་གཞི་གཞན་ཞིག་བེ་ལ་ཀུ་པི་གྲོང་སྡེའི་ཉེ་འཁྲིས་རྒྱ་གར་གྱི་དྭ་ཕྲུག་སློབ་གྲྭ་གཙོས་པའི་སློབ་གྲྭ་ཁག་ལྔ་ནང་སློབ་ཕྲུག་128ལ་འཛིན་ཆས་གང་དགོས་དང་དགེ་རྒན་གྱི་དགོས་མཁོར་གཟིགས་པ་བཞིན་བརྙན་འཕྲིན་གཅིག་བཅས་ཞལ་འདེབས་ཕུལ་འདུག་ད་དེ་ནི་ང་ཚོས་དཔེ་ཆ་ཏིས་ལྷག་བཞག་ད་དེ་ང་ཚོ་དུས་བབ་སྐད་ཆ་བྱས་བྱས་ས་གནས་བོད་མིའི་རྒན་གསོ་ཁང་གཉིས་ཡོད་དེ་ལ་ཞལ་ལག་བཏང་ཐུབ་ན་ཡག་པོ་འདུག་ཨ་ནི་དུས་བབ་ཞལ་ལག་བཏང་ཡང་བྱུང་སོང་། གྲོང་སྡེ་གཉིས་པ་གི་རྒན་གསོ་ཁང་ལ་མི་43འདྲ་ཞིག་འདུག་ཨ་ནི་རྣམ་གྲོལ་གླིང་དགོན་པ་གི་ད་འོག་ཡོད་མཁན་གྱི་བ་མོ་རྒན་གསོ་ཁང་ཟེར་དེ་ལ་ཨ་ནི་རྒན་རྒོན་10འདྲ་ཞིག་འདུག་དེ་ཚོ་ཚང་མ་ལ་ཡང་ཅིག་ཞལ་ལག་བཏང་ཡ་རེད། ཨ་ནི་རྩམ་པ་ཕུལ་ཡ་འདྲ་བོ་ཞིག་ད་གང་ལྟར་300,000ལྷག་དེ་ཚང་མ་དུ་ཕ་ཀྱི་ཕན་ཐོགས་པ་འདྲ་བོ་ཞིག་བྱུང་སོང་། ཕ་ཚང་མ་ཞིག་ཡག་ཐག་ཆོད་ཨ་ནི་ཀྱི་ཕན་ཐོགས་ཡོད་པའི་ཐོག་ནས་ཕར་སྤྲད་བཞག་ཡོད། སེ་ར་བྱེས་དང་བླངས་རོགས་སྐྱོར་ཚོགས་པར་ཞལ་འདེབས་དངུལ་ཧིན་སྒོར་314,000ལྷག་བྱུང་བ་རྣམས་རྩིས་ཁྲ་གསལ་པོ་བཀོད་པ་མ་ཟད། རོགས་སྐྱོར་ལས་གཞིའི་སོང་དང་ཁྱོན་བསྡོམས་སོང་བའི་རྩིས་ཁྲ་རྣམས་དྲ་རྒྱའི་ཐོག་ལ་བཀོད་འདུག་དེ་དང་ཆབས་ཅིག་གསར་འགྱུར་ཞུ་དུས་བྱས་པའི་ལས་རིམ་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།